ད་འདི་ཡི་སྔོན་གྱི་སློབ་ཚན་ཡོད། ད་འདི་ལ་ངས་འདི་དཔེ་ཆ་བཟོ་སྟངས་སྐོར་ལ་ཕལ་ཆེར་ཐ་མ་ཐ་མ་འགྲོ་ཡིན་ས་རེད་ལབ་ནས་ཞུ་ཡི་ཡིན་ནས། ད་འདི་ལ་ངས་དེའི་གཞུག་ལ་ངས་འདུག་ལྟ་དུས་དཔེ་ཆ་བཟོས་ཚར་ནས་ད་དུང་བཟོ་བཅོས་རྒྱག་དགོས་འདྲ་ཁ་ཤས་ཤིག་འདུག་དེ་བྱས་ནས་ནི་ངས་ཡང་ད་རིང་འདི་ནི་དཔེ་ཆ་བཟོས་ཚར་ནས་ཨ་ནི་ག་རེ་ག་རེ་ཡང་བཟོ་བཅོས་རྒྱབ་ཐུབ་ཡ་འགྲོ་ཡོད་རེད། འོ་འདི་དེ་དེའི་སྐོར་ལ་ཞུ་དགོས་བསམ་སོང་། ད་ང་ཚོས་དཔེ་ཆ་བཟོས་ཚར་ནས་ད་དེའི་དཔེ་གཟུགས་བཟོ་སྟངས་དེ་ཡོད་བ། ལེ་ཨའུ་ཊི་ཟེར་འདི་ད་ད་ལྟ་མ་གོ་བ་བྱས། ད་འདི་ལ་བཟོ་བཅོས་རྒྱག་དེ་ག་གེ་ཡོད་མ་རེད། ད་དེ་ང་ཚོ་ཆ་ཚང་བྱས་ཚར་བ་རེད། ད་ཡིན་ནའི་ད་དེ་དཔེ་ཆ་བཟོ་ལྟ་དེ་ད་ཆ་ཚང་བཟོས་ཚར་དུས་ནས་ད་འདི་ལ་ཕོར་མེཊ་ལབ་འདུག་འདི་ལ་འགྲོ་བ་ཡིན་ན། Tibetan Special Formatting ལབ་ནས་ཡོད་རེད། དང་ཤོས་འདི་ལ་ད་ Suppress Side Box Text on Current Page ལབ་ད། ད་འདི་ལབ་ན་ག་འདྲ་འདྲ་བོ་རེད་ཟེར་ན། དཔེར་ན་འདི་ད་ལྟ་ཤོག་གྲངས་བཞི་པ་ཞིག་འདུག་བོད་ཡིག་གི་ཤོག་གྲངས་དེ་བཞི་པ་བྱས། ཨིན་ཇི་དེ་བདུན་རེད་འདུག་འོ་འདིའི་ཤོག་གྲངས་ལ་འདུག་སེ་མནན་ནས། དེ་ནས་ཕོར་མེཊ་ལ་ཕྱིན་ནས་ Tibetan Special Formatting, Suppress Side Box Text on Current Page, Current Page ལབ་ནས་ནི་འདེམས་བྱས་ན་ད་འདི་ལ་མང་པོ་ཞིག་སླེབས་ཀྱི་འདུག Front side, front inside, front outside, back ལབ་སླེབས་ཀྱི་འདུག་དེ་ནས་དཔེར་ན་ཆ་བཞག་པ་ཡིན་ན། ཕྲོན་ཊི་བྱས། ཨ་ནི་ཕྲོན་ཊི་གི་ཨིན་སའིཌ་བྱས། ལེཕ་ཊི་ཊོབ་ལབ་འདུག་ལེཕ་ཊི་ཊོབ་ལབ་ནས་བཞག་ནས་ཨོ་ཁེ་བྱས་བཞག་པ་ཡིན་ན། འོ་འདི་ད་ཡི་གེ་ཅིག་བརླག་སོང་། དེ་ཡི་གེ་དེ་བརླག་འགྲོ་གི་རེད། ཨ་ནི་འདི་དེ་ད་ལྟ་ང་ཚོས་རི་ཝིལ་ལ་མནན་པ་ཡིན་ན་འདི་ལ་ལྟ་ཡ་ཡོད་རེད། འོ་ད་འདི་དེ་ག་འདྲ་རེད་ཟེར་ན། དཔེ་གཞན་པ་འདི་ཚོ་ཤོག་གྲངས་གཞན་པ་འདི་ཚོ་ལ་ག་གེ་ཡོད་མ་རེད། ད་འགྱུར་བ་འགྲོ་ཐེབས་ཡོད་མ་རེད། ཨང་ཀི་བཞི་པ་དང་ཤོག་གྲངས་བཞི་པ། འོ་འདི་ལ་གཅིག་པུ་རེད། རི་ཝིལ་ལ་མནན་པ་འདི་འདྲས་ཤིག་སྟོན་གྱི་འདུག་ད་འདི་ང་ཚོས་འདུག་སེ་བསུབ་བཞག་པ་ཡིན་ན་ཏག་ཏག་ཏག་སླེབས་ཡོང་གི་རེད། འོ་ད་འདི་རང་ལ་ང་ཚོ་འགྲོ་ནས་ད་ལྟ་ཊོབ། ལེཕ་ཊི་ཊོབ་མ་ཡིན་པ་བྱས་ད། རའིཊ་སེན་ཊར་འདྲ་བོ་བཞག་ནས་ཨོ་ཁེ་བྱས་བཞག་པ་ཡིན་ན་ད་འདི་ཨིན་ཇི་ཨང་ཀི་འདི་བརླག་འགྲོ་གི་རེད། འོ། དེ་གཞུག་དེ་ལ་ང་ཚོ་ཡང་ཕོར་མེཊ་ལ་རང་འདི་རང་ལ་ Tibetan Special Formatting ནང་ལོགས་ལ་ Insert code for line across last page at end of text ལབ་ད། ད་འདི་དེ་ང་ཚོ་པེ་ཇི་མཐའ་མ་འདི་ལ་འགྲོ་གི་རེད། ད་ཤོག་གྲངས་འདི་ཤོག་གྲངས་མཐའ་མ་མཐའ་མ་འདི་ལ་འདི་འདྲ་འགྲོ་འདུག་ད་འདི་ལ་དེ་འདྲ་ཡོད་རེད། ད་ང་ཚོ་ལ་ད་ལྟ་འདི་སྟོང་པ་སྟོང་རྐྱང་འགྲོ་རེད་ད། ཤོག་གྲངས་མཐའ་མ་འདི་ཨ་ནི་འདི་ལ་ཕྱིན་བྱས། ཨ་ནི་ Tibetan Special Formatting ལ་ད་འདི་ Insert code for line across last page at end of text ལབ་མཁན་འདི་ལ་མནན་པ་ཡིན་ན། ཨོ་འདི་འདྲའི་འགྲོ་རེད་ཤག་ཐིག་འགྲོ་ལེགས་ད། ད་འདི་དེ་རྫོགས་པ་རེད་ལབ་ཀྱི་ཡོད་ར། འདི་རེད། ད་གིན་འདི་འདི་ལ་སྟོང་པ་འདྲ་བོ་ཡོད་དུས་འདི་འདྲ་ལེགས་ད། ད་ཡི་གེ་ཚར་བ་དང་སྟོང་པ་མེད་རྒྱུ་འདྲ་བོ། ད་འདི་ལ་འདི་འདྲ་འདྲ་བོ་བཞག་པ་ཡིན་ན། ཐིག་འདི་འདུག་སེ་བྱས་ནས་ཡི་གེ་ཚར་བ་དང་ནི་ཐིག་འདི་འདྲ་ཞིག་སླེབས་འདུག་དཔེར་ན་འདི་ལ་ཡི་གེ་འདྲ་བོ་བརྒྱབ་པ་ཡིན་ན། འོ། འདི་འདྲ་འདྲ་བོ་སླེབས་ཀྱི་རེད། འདུག་རེད་ཤག་ཨོ་འདི་འདི་ཕན་ཐོགས་པོ་འདུག་ག་རེ་ཟེར་ན། དཔེ་ཆ་མང་པོ་ལ་མཐོང་མྱོང་ངས། ད་འདི་རྫོགས་ནས་ནི་ ཐིག་འཐེན་ཡ་ཞིག་འདུག་དེ་ཐིག་འཐེན་ཡ་དེ་ནི་ང་ཚོ་ཐིག་ཤིང་གི་འཐེན་མ་དགོས་པ་བྱས། འདི་ལ་རང་ཊི་བེཊ་ཌོག་ནང་ལོགས་ལ་རང་ཡོད་རེད། ཨ་ནི་འདི་བྱས། Full Justified Tibetan Text with Text ལབ་འདི་ད་འདི་ལ་གནས་སྐབས་འདི་ལ་ད་ལྟ་སྐྱོན་འགྲོ་མཁན་མི་འདུག་ད་ཡིན་ནའི་མཚམས་མཚམས་ཊི་བེཊ་ཌོག་ལ་གལ་སྲིད་ཡི་གེ་འདི་ཡི་གེ་ཆེ་ཆུང་འདི་ཆེ་དྲགས་པ་ཡིན་ན། འདི་གཡས་ཕྱོགས་ཀྱི་ད་ལྟ་ཁ་ཐུག་སླེབས་ཡོད། འོ་མཚམས་མཚམས་འདི་ཁ་ཐུག་སླེབས་ཀྱི་མ་རེད། དེ་བྱེད་དུས་ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ད་འདི་ལ་དཔེར་ན་འདི་ཡི་གེ་ཞིག་འདུག་འདི་ལ་ང་ཚོ་ཁ་ཤས་ལ་འདུག་སེ་ཚེག་འདི་འདྲ་མང་པོ་སླེབས་ཀྱི་འདུག་འོ། འདི་ལ་ཁ་ཐུག་མ་སླེབས་ན་འདི་འདྲའི་ཚེག་འདྲ་བཞག་དགོས་ཡ་འདྲ་ཁེལ་གྱི་ཡོད་རེད། འོ་འདི་ཚེག་བཞག་ཡ་འདི་རེད། ད་ལྟ་ཚེག་འདི་བཞག་དགོས་ཡ་མི་འདུག་དེའི་ཁ་ཐུག་ཁོ་རང་སླེབས་ཀྱི་འདུག་ད་ལྟ་དཔེ་གཟུགས་འདི་ལ་ཡི་གེ་ཚང་མ་ཁ་ཐུག་འདུག་ད་འདི་ལ་བྱེད་དགོས་ཡ་མི་འདུག་གལ་སྲིད་མཚམས་མཚམས་འདི་ད་ཡི་གེ་ཆེ་དྲགས་ནས་ཁ་ཐུག་མ་སླེབས་པ་ཡིན་འདྲ་ཡོད་ན། ཨ་ནི་འདི་ཕོར་མེཊ་ལ་འགྲོ་ནས་ Tibetan Special Formatting བྱས། Full Justified Tibetan Text with Text ལ་མནན་བཞག་པ་ཡིན་ན། ཨ་ནི་འདི་ལ་ཚེག་གི་བྱས་ནས་ཁ་ཐུག་ཆགས་འགྲོ་གི་རེད། ད་འདི་ལ་ད་ལྟ་ག་གེ་དེ་འདྲ་རོགས་ཀྱི་མི་འདུག་ཨོ་འདི་བྱེད་དུས་ད་འདི་ལ་གནས་སྐབས་ང་ཚོ་བྱེད་དགོས་ཀྱི་མི་འདུག་ཨ་ནི་འདི་ལ་ཡང་བཞི་པ་ཞིག་དང་། ཨོ་ཊོ་རིན་ཆེན་སྤུངས་ཤད་ལ། ད་དཔེར་ན་ཆ་བཞག་པ་ཡིན་ན་འདི་ལ་གྲུབ་ལབ་ཡིན་དོ། གྲུབ་ཟེར། ལྷུན་གྱིས་གྲུབ་ཟེར། འོ་འདི་ལ་ཡི་གེ་ཡི་རྒྱབ་ལ་རིན་ཆེན་སྤུངས་ཤད་ཞིག་དོ། ད་དཔེ་ཆ་ལ་དཔེ་གཟུགས་འདི་ལ། སྒང་གི་ད་ཡིག་ཕྲེང་གཅིག་ལ་མ་ཤོང་ནས་ད་ཡིག་ཕྲེང་གཉིས་པ་འདི་ལ་ཚིག་གཅིག་གཅིག་པོ་ཡིན་ན། དེ་ནས་ད་ཁོ་རང་འགྲོ་སྟངས་འདི་རིན་ཆེན་སྤུངས་ཤད་བཞག་དགོས་ཅིག་འདུག་འོ་འདི་དཔེ་ཆ་གི་འགྲོ་སྟངས་འདྲ་བོ་ཡིན་ས་རེད། དཔེར་ན་ཆ་བཞག་འདི་ལ་ལ་ལབ་ཞིག་འདུག་འདི་ལ་རིན་ཆེན་སྤུངས་ཤད། དང་ལབ་ཡིན་འདི་རིན་ཆེན་སྤུངས་ཤད། མེ་ལབ་ཡིན་འདི་རིན་ཆེན་སྤུངས་ཤད། འོ། འདི་ད་ལྟ་འདི་ཡི་ཕྱིན་སླེབས་ཀྱི་རེད། གལ་སྲིད་འདི་ལ་ཡང་མནན་བཞག་པ་ཡིན་ན། འདི་བར་དུ་ལ་མ་བྱས་པ་བྱས། ཡང་འདི་སྒང་སྒང་ལ། དཔེ་ཆ་གི་སྒང་སྒང་ལ་འགྲོ་གི་འདུག་སྒང་སྒང་ལ་ཕྱིན་ནས། ཨ་ནི་ཡང་འདི་ལ་ཕྱིན་ནས་འདི་ཨོ་ཊོ་རིན་ཆེན་སྤུངས་ཤད་འདི་ཨོཕ་བྱས་བཞག་པ་ཡིན་ན། ད་ང་ཚོ་འདི་ལ་རིན་ཆེན་སྤུངས་ཤད་ཡོད་མ་རེད། མེད་པ་བྱས། འདི་ལ་མེད། འདི་ལ་མི་འདུག་རིན་ཆེན་སྤུངས་ཤད་འདི་བརླག་ཚར། རིན་ཆེན་སྤུངས་ཤད་འདི་ད་བཞག་མ་དགོས་པ་ཡིན་ན། ད་འདི་ལ་ནེམ་ཡ་རེད། ད་གིན་འདི་ལ། འདི་ཨོཕ་བྱེད་རྒྱུ་འདི་ད་འདི་བརླག་དགོས་ཡ་ན་ཡང་ང་ཚོ་རི་བིལ་ལ་ལྟ་ཡ་རེད། རི་བིལ་ལ་ལྟ་ནས་འདི་ད་ལྟ་བཟོ་རྒྱུ་འདི་འདི་རེད། Auto RPS off ལབ་ཡ་འདི། འདི་བསུབ་བཞག་ཡ་རེད། ཨ་ནི་ཡང་རི་བིལ་ལ་ནེམ་བྱས་ན་འདུག་བྱས། ད་རིན་ཆེན་སྤུངས་ཤད་སླེབས་ཚར། ད་སླེབས་འདུག་འོ། དེ་འདྲའི་འདྲ་བོ་རེད་ཤག་རིན་ཆེན་སྤུངས་ཤད། ཨོ་དཔེ་ཆ་བཟོས་ཚར་བ་ཡིན་ནའི་ཁ་ཤས་ད་འདི་གཅིག་བྱས་ན་གནད་འགག་ཆེན་པོ་རེད། གཅིག་བྱས་ན་བཞག་ན་མ་བཞག་ན་ཁྱད་པར་ཡོད་ཀྱི་མ་རེད། ད་ཡིན་ནའི་སོ་སོ་ལྟ་གི་ལྟ་གི་ད་དེ་བཟོ་ཐུབ་ན་ཡག་པོ་འདུག་ཨོ། ད་འདི་མ་ཡིན་པ་བྱས་དམིགས་བསལ་གྱི་དཔེ་ཆ་ནང་ལོགས་ལ་བཟོ་དགོས་ཡ་ཡིན་འདྲ་ག་གེ་ཡོད་ས་མ་རེད། ད་འདི་མ་ཡིན་པ་བྱས་ང་ཚོ་ད་འདི་མཉམ་དུ་ལ། ཐ་མ་ཐ་མ་དེ་ང་ཚོ་ཡི་གེ་ཁ་ཤས་ད་ནོར་འདུག་ནོར་མི་འདུག་ཅེས་དེ་འདྲ་ལྟ་ཡ་འདྲ་བོ་ཡོད་རེད། དེ་ལ་Tools་ལ། Spelling Check་ལབ་ཡིན་དོ། འདི་ལ་ཕྱིན་པ་ཡིན་ན། ད་འདི་ལ་གདམ་ས་འགྲོ་ཡོད་རེད། Tibetan and English, English only, Tibetan only, English with Sanskrit diacriticals only. ད་འདི་ལ་ང་ཚོས་Tibetan only་བཞག་ནས། ཨ་ནི་whole file་བྱས། Whole file་བྱས་ན། ཕའིལ་འདི་ཆ་ཚང་ཁོ་གིས་ལྟ་གི་རེད། འགྲིག་འདུག་འགྲིག་མི་འདུག་ཨ་ནི་from cursor་ལབ་ན་ང་ཚོ་དཔེར་ན་ཆ་བཞག་ན་ངའི་མའུ་སི་དེ་འོ་འདི་ལ་འདི་ཤོག་གྲངས་བཞི་པ་འདི་ལ་ཀི་ལིག་བྱས་ནས་བཞག་ཡིན་ན། འོ་འདི་ནས་མར་ཁོ་གིས་ཞུ་དག་བྱེད་ཡ་གི་ཁོ་ཐབས་ཤེས་བྱེད་ཀྱི་རེད། འདི་ཡི་སྒང་ལ་དཔེར་ན་ཤོག་ལྷེ་དང་པོ་གཉིས་པ་གསུམ་པ་དེ་ཁོ་གིས་ད་ཡ་མེད་བཏང་བཞག་ཡོད་རེད། ད་གི་འདི་རེད་ད། From cursor་ཟེར་མཁན་འདི། Selected text་ཟེར་ན་ད་འདུག་སེ་བྱས་ནས་ངས་འདུག་བདམས་པ་ཡིན་ན། འོ་ད་འདིའི་ནང་ལོགས་ལ་ད་ལྟ་འདི་ངས་ནག་པོ་བཟོས་ཡོད་དོ། འོ་འདི་ནང་ལོགས་ལ་མ་གཞི་ཁོས་ལྟ་གི་མ་རེད། འདི་ནང་ལོགས་ལ་ཨ་ནི་དག་ཆ་ནོར་འདུག་ནོར་མི་འདུག་དེ་ལྟ་གི་རེད། འདི་མ་གཞི་གཞན་པ་ཁོས་ཨ་ནི་ཡ་མེད་བཏང་བཞག་ཡོད་རེད། བྱས་ཙང་Spelling Check་ལ་འགྲོ་ནས་Tibetan་ལ་བཞག་ནས་Tibetan only་ལ་བཞག་ནས་whole file་འདིར་བཞག་པ་ཡིན་ན་ཨ་ནི་ཁོས་ལྟ་གི་རེད། དཔེར་ན་འདི་འདྲ་འདྲ་བོ་ཞིག་འདུག་འདི་ལ་ཁོ་གིས་སྟོན་གྱི་རེད། གལ་སྲིད་འདི་འགྲིག་གི་མི་འདུག་བསམ་ན། འགྲིག་གི་འདུག་བསམ་ན་ཁོ་ད་གལ་གལ་ཆེ་བ་མ་རེད། འདི་ཡི་སྒང་ལ་continue་ལབ་ཞིག་འདུག་ཡང་ན་ignore། Continue་ལབ་ན། འདི་ཡང་འདི་འོག་ལ་ཁོ་གིས་ཨ་ནི་ད་ག་རེ་ག་རེ་ནོར་འདུག་ལྟ་གི་རེད། Ignore་ལབ་ན། ད་འདི་ཡི་གེ་ཞིག་འདུག་བའོ་ཤ་གི་ཤི་ག་ས་ཤིག་ཟེར་ཡ་ཞིག་དེ། འདི་དེ་ད་འདི་དག་ཆ་དེ་འགྲིག་གི་ཡོད་རེད་ཟེར། འདི་ཡི་གེ་འདི་ད་བཅོས་དགོས་མི་འདུག་ཟེར་གྱི་རེད། ཕལ་ཆེར་འདི་ཡི་འོག་ལ་ད་བའོ་ཤ་གི་ཤི་ག་ས་ཤིག་ལབ་ནས་འདི་ཡི་འོག་ལ་གཞན་པ་ཞིག་སླེབས་ན་ཡང་ད་ཁོ་གིས་ལྟ་གི་མ་རེད། ཁ་ཤས་ignore་ལབ་ཚར། འོ། བྱས་ཙང་འདི་གནས་སྐབས་continue་བཏང་བཞག་ན། ཨ་ནི་ཡང་འདི་ལ་གཅིག་སླེབས་སོང་། རྫིང་བུ་ལ་འདི་ལ་འཇིང་བུ་ཆགས་དང་། ཨ་ནི་འདི་ལ་ང་ཚོ་བཟོ་བཅོས་བརྒྱབ་ནས་ནི་ཡང་continue་བྱས་བཞག་རེད། འོ། ད་འདི་འགྲིག་གི་འདུག་ད་འདི་འགྲིག་གི་འདུག་བསམ་ན། continue་བྱས་ན་འགྲིག་རེད། ignore་བྱས་བཞག་ན། དེ་འདྲའི་ཡི་གེ་དེ་འདི་འོག་ལ་སླེབས་ན་ཡང་། འདི་ཡང་ཁོས་ད་ཡ་མ་བྱས་ན་ནི་གཞན་པ་ཞིག་ལྟ་གི་རེད། འོ་འདི་འདྲ་བོ་རེད་ཤག་ཨ་ནི་ད་ལྟ་དེ་སྔགས་དེ་ཚོ་འདུག་སྔགས་འདི་ཁོ་གིས་ཡང་ཚང་མ་ནོར་རྒྱུ་ར་སྟོན་གི་རེད། Tibet Doc་ལ་སྔགས་འདི་ལ་ཁོ་གི་དོན་དག་འདྲ་བོ་ཧ་གོ་མ་རེད། ད་ལྟ་Tibet Doc་ནང་ལོགས་ཀྱི་ད་ཁོ་རང་གི་འཕྲུལ་ཆས་དེ་གི་ཨ་ནི་སྔགས་དེ་ཁོ་ཡི་གེ་ནོར་འདུག་ལབ་སྟོན་གི་རེད། ཨ་ནི་འདི་ལ་ང་ཚོས་continue་བྱས་བཞག་ཡོད་རེད་སྔགས་དེ་ལ། ཨ་ནི་ཁོ་ཚང་མ་ལྟ་ཚར་ན་ཁོ་རང་ཁ་རྒྱབ་བཞག་གི་རེད། ད་ལྟ་འདི་དག་ཆ་ལྟ་ཡ་དེ། ཨ་ནི་འདི་དག་ཆ་ལྟ་ཚར་རེད། ང་ཚོ་ད་འདི་འགྲིག་འདུག་བསམ་ན། ཨ་ནི་save་བྱས་བཞག་ཡ་རེད། འོ། ད་དཔེ་ཆ་བཟོས་ཚར་བ་ཡིན་ན་རེད། ཨ་ནི་ད་ང་ཚོ་དོ་སྣང་སྤྲད་དགོས་ཁ་ཤས་ཤིག་འདུག་འོ་འདི་དེ་ངས་ད་དེ་རིང་དེ་བརྙན་ཐུང་འདི་ལ་ཞུས་པ་ཡིན། ད་དེ་རིང་ད་ག་རང་བྱས། འོ་ཐུགས་རྗེ་ཆེ།